ཨོ་ལགས་སོ། ད་ཆོས་གྲོགས་གླིང་གི་གྲོགས་པོ་རྣམ་པ་འཚམས་འདྲི་ཡེད་གི་ཡོད། ད་དེ་རིང་ཚོ་མི་གྲངས་ཚོ་ཧོང་གི་མང་ཇེ་མང་སོང་ཡོད་གི། ད་ཆ་གི་མི་གྲངས་མང་ན་བཀའ་དྲིན་ཆེ་ར། ཡང་མི་གྲངས་ཁོ་ན་ལ་ལྟ་རྒྱུ་དེ་མོ་ཟིག་ར་མ་རེད། ད་མྱི་མང་ན་ཆོག་གི་ཉུང་ན་ཆོག་གི། འདི་ཅིག་བཟོ་གྱི་ན། ད་གཞན་གི་སེམས་མ་ཕན་འདྲི་བཟོ་ཐོག་ད་ད་པར་ངེས་འབྱུང་གི་ཕྱོགས་འདྲེ་ཅིག་བཟོ་གྱི་ན་བསམ་བློ། ད་ཇེ་ལག་ཅིག་འཇོག་རྒྱུ་དེའི་དམིགས་ཡུལ་ཙམ་མ་གཏོགས། ཡང་གཏམ་རྒྱུད་ཁོ་ན་བཤད་ལས་ཆེན་པོ་ནི་ད་ཉི་མ་གཏོང་ཐུབ་ཙམ་ཟིག་ཡང་མ་ཡིན་པ། འདི་མོ་བཏང་ནས་ད་མྱི་གྲངས་ར། ད་གཏམ་རྒྱུད་གཉིས་ཀ་གཙོ་བོ་ཡེད་གི་མེད་ད། ད་གང་ལྟར་ཀྱང་ཡང་མང་ཟིག་ཡོང་ན་འདི་ནང་ཡོང་གོ་ནོ་ཐམས་ཅད་པོ་ཅིག་ཉན་སྤྲོ་ནི་འདི་མོ་གི་མི་སྣ་ཡིན་གྱི་རེད། དེ་སྟབས་ཀྱིས་ཡང་ཚང་མ་ལ་དགའ་བསུ་ཞུ་གི་ཡོད། དེ་ནས་ད་མདང་དགོང་གི་ཁ་འཕྲོ་ལྟར་ར་མ་ར་ཡང་ཙིག་གེ་ཟིག་ཅིག་གེ་བཤད་རྒྱུ་ཡིན་ནི་འགྱོ། ཨོ་ད་མདང་དགོང་གི་ཁ་འཕྲོ་བསྟན་གྱི་ན་ད་ཁོང་རིག་གི་ཨ་རིག་གི་རི་ནང་དེ་ནས་བླ་མ་ཆེ་ནས་ད་རྒད་པོ་བ་འདི་ཞབས་སོང་ནས། ད་སྤྲང་ཆས་གོན་ནས་བྱུང་ནི་ད་གོན་གྱིན་གྱིན་ན་ར་སྤྲང་བོ་གི་ཆ་ལུགས་དེ་མཛད་ལས་ན། ད་ཧ་ར་ད་ཤར་ལྷོ་ཕྱོགས་དེ་སོང་ཡིན་ན། ད་ཨ་ཤོ་ཟེར་ནས་བྱུང་ནི་ད་ཟེར་ཤུགས་ཆེན་18ཀྱི་ནང་གི་ཨ་ཤོ་དེ་ཡིན་ཚབ་གི། ད་དེ་ནས་མ་ར་སྡེ་བ་ཟིག་ད་གླང་སྒང་ཟེར་ནི། དེ་མོ་ཟིག་ཐོན་བཏང་ཟིག་ད་ར་ཙིག་ཟིག་ཅིག་ཁ་ཕྱོགས་ཐག་ཉེ་སོང་ནི་འགྲོ། དེ་མོ་ཐོན་བཏང་ནི། བར་ཚིག་ཟིག་ད་ཡང་ཁི་སང་འདྲ་མ་འགྱོ་རོགས་ཟིག་ཐུག་ནས་བྱུང་ནི་དེ་དོག་དེ་འགྲོགས་ཡིན་ན། ད་ཞག་མ་ཁ་ཤས་ཟིག་དེ་གས་དེ་འགྲོགས་སོང་བྱུང་ནི། བོན་པོའི་དགོན་པ་ཟིག་བཟོ་ར་ཐོན་ཟིག་དེ་ནས་འོ་ལེ། ད་མི་གཞན་དེ་དོག་དེ་ཡང་འོ་གི་ཅིག་བུད་སོང་ཟིག་ད་དེ་ཐམས་ཅད་པོ་དེའི་ནང་ན་སྤྲུལ་བ་ར་འདི་མོ་ར་ཡོད་གོ་གི། ད་ཁི་སང་ང་བཟོ་གྱི་ན་ཅིག་སྟབས་ཐོག་ཡིན་ནི། ད་ཆེ་ཆུང་ར་ཟེར་གྱི་ཞིབ་ཐོག་ར་འདི་མོ་ར་ཐུག་གི་ཡོད་ནི་གནས་ཚུལ་དེ་མོ་ཟིག་རེད། ཉི་མ་ཆ་རིག་འཕྲོ་ནས་ད་དེ་དོག་དེ་རོགས་པ་དེ་ཁ་གར་ནི་ཟིག་ར། ད་ཁི་སང་གཅིག་པོ་ཡིན་ནི་ཧ་ར་སོང་ནི་ད་དཀར་རྒྱས་པ་འདི་དཀར་རྒྱས་འབྲུག་པ་གི་འབྲུག་པ་དཀར་རྒྱས་གི་ད་དགོན་པ་ཆུང་ཆུང་ཟིག་ཐོན་ནས་བྱུང་དེ་ཐོན་ད་ཚོ་ཅིག་གི་མང་ཇ་ཟིག་བཏང་བྱུང་ནི་ད་ཅིག་ཚོགས་ཟིག་བཏང་ནོ་གི་སྐབས་དེ་མོ་ཟིག་ཁི་ནས་དེ་ནས་མང་ཇ་བླངས། ད་འདི་གོང་གོ་ཁ་སོང་བའི་ཇ་ཁང་གི་དེ་ནས་བཟོ་གྱི་ན། ཇ་ཐིག་རེ་བཟོ་ལག་ཡོང་ཇ་ཐིག་དེ་དོག་ད་ཅིག་བཞེས་བཏང་ན། ད་ཧ་ར་ཅིག་འགྱོ་ཆེ་གོ་ད་ཚོ་ལ་རྒན་ཟིག་གི་འོ་ད་ཁོང་གི་ཇ་ཅིག་འགྱོ་ཟེར་ནས་བྱུང་ན་ཅིག་གི་གདན་ཞུས་ནས་བྱུང་ན། དེ་ནས་ནི་ཁི་སང་གི་ཇ་བས་ཟིག་དེ་དོག་དེ་ཡིན་གྱི་ན། ཆི་ཟིག་བས་ནི་རེད་ཟེར་ན། ད་དེ་སྔོན་དགོང་མོ་དེ་ལ་རྒན་དེ་ཉི་ལི་མ། ཡང་ད་བཟོ་གྱི་ན་གཞི་བདག་ར་འདྲ་ཆེ་ཆུང་ར་འདྲ་ད་འདི་མོ་གི་ག་ཡིན་ནི་ཡིན་གོ་གི། ད་ཉི་ལམ་ཟིག་འོ་ཅིག་གི་ནང་ཀ་ཟིག་འདི་མོ་སྐྱེ་བོ་དམ་པ་ཟིག་ཡོང་བ། དེ་དོག་དེ་ཁྱེད་སྣེ་ལེན་ཟིག་མི་འདྲ་བ་ཟིག་ཤེས་ཟེར་ནས་བྱུང་ནི་དེ་མོ་ཉི་ལམ་ཟིག་རྙེད་དང་ས་གོ། ཉི་ལམ་གི་ནང་གི་ལུང་བསྟན་ནོ་གི་སྐྱེ་བོ་དམ་པ་དེ་ད་འདི་ཡིན་གྱི་འདུག་ལེ། ད་ཁི་སང་ནང་ཚེ་གདན་འདྲེན་ཞུས་ནས་བསྡད་ལས་བྱུང་བ་བསྙེན་བཀུར་བཟོ་བཟང་ང་ཡེ། དེ་ནས་ད་ཞིག་ཡོང་རྒྱ་ཉི་མ་ཆ་རེ་བཞུགས་ཟེར་ནས་བྱུང་ནི་དེ་ནས་ད་ཁོང་ག་ཉི་མ་ཁ་ཁུར་ཟིག་ད་ཅིག་བཞུགས་བཏང་ན་ཐང་གི། ལ་རྒན་ད་ཁི་སང་གདན་འདྲེན་ཞུས་ནོ་ལ་རྒན་དེ་དོག་བསྟན་གྱི་ན་ར། ད་གསེར་ཆེ་ཡང་རང་གྲོལ་ཟེར་ནས་བླ་མ་ཟིག་ནོ་དེ་བ་སང་གི་སློབ་མ་ཟིག་ཡིན་ཟིག་གོ་གི། གསེར་ཟིག་ཤོ་གང་ར་དངུལ་ཟིག་50མ་ཟིག་དེ་མོ་ཟིག་འབུལ་གི་ཟིག་གོ་གི། དེ་དོག་དེ་མ་བླངས་ཟིག་ད་ཁྱོད་ཅིག་དགོ་ནི་ཁོ་ནི་ཆི་ཟིག་གི་ཟེར་ད་ལྕགས་གི་ཅིག་མཐོན་པོ་ཟིག་དགོ་བཏང་ཟིག་བ་རི་ད་ག་པོ་བ་འདི་སྐྱབས་སོང་ནས་བཤད་ཡོང་ནི་དྲ་ཡང་ཅིག་མཐོན་པོ་དེ་ཅིག་ས་ཀ་ནས་འགྲོ་མེད་ནི་ཤིང་ཐུམ་ཟིག་འདྲ་ད་ཡོད་ས་མེད་གི། ད་བ་སང་ལྕགས་ཐུམ་ཟིག་གོ་གི་ཟིག་གོ་གི། ད་ལྕགས་ཐུམ་ཟིག་ཆུང་ཆུང་ཟིག་ནི་ལྕགས་གི་མཐོན་པོ་དེ་དོག་དེ་ར། ད་རྩམ་པ་ཟིག་བཟོ་མར་ཟིག་བཟོ་དེ་མོ་ཟིག་ཟིག་བྱིན་ནོ་དེ་དོག་དེ་བླངས་བཏང་བྱུང་ན། དེ་ནས་ད་བླ་མ་ཆེ་ནས་བྱུང་ན། ད་ལ་རྒན་དེའི་སྐྱེས་མ་ཡིན་ནས་བྱུང་ན་གི་ཅིག་ད་ཁྱོད་རང་ཁེ་ཉིན་ཟིག་མ་རེད། ཁོས་ཉི་ལམ་ར་ཚུར་གི་ཆུ་བོ་དེ་ནས་སོང་ན་ད་ཁྱོད་སྐྱེ་བོ་དམ་པ་ཟིག་རེད་ཟེར། ལ་རྒན་དེའི་བཟོ་གྱི་ན་སེམས་སུ་འཁྲེང་ཡིན་ན། ད་དེ་ནས་ད་ཁྱོད་གང་འགྱོ་རྒྱུ་ཟེར། ད་ཁོ་ཨ་ར་འཇང་གི་ཡུལ་ལ་འགྱོ་རྒྱུ་ཟེར། ད་འཇང་ཡུལ་འདི་ད་དེང་སང་གི་འདི་བཟོ། ག་ས་ཡིན་ནི་རེད། ད་ཁྱོད་ཡུན་ནན་ཞིང་ཆེན་གི་ཡུན་ནན་ཟེར་གྱི་ནི་ཟིག་ནོ་འདི་ད་ར་ཏཱ་ལི་ཚ་ག་ས་ཟིག་ད་ཡིན་གོ་གི། ད་དེ་ས་དེ་ཟིག་ད་འགྱོ་རྒྱུ་ཡིན་ཟེར་ནས་བྱུང་བ་ད་ཐུག་ག་དེ་མོ་ཟིག་ཤར་ཡིན་ན། ད་འཇང་གི་ལམ་བྲིས་ནས་སོང་བྱུང་བ་ནི་ད་དེ་རྐྱེན་ཟིག་གི་དབང་གི་ད་འཇང་ཡུལ་ལ་འགྱོ་མ་ཐུབ་ཟིག་འཇང་ཡུལ་ལ་འགྱོ་མ་ཐུབ་ནས་ད་མར་གི་ཁོ་རེ་བྱུང་བ་ནི་ད་རྒྱ་མོ་ཚ་བ་རོང་ཚ་བ་སོང་ཟིག་ད་དེ་ཡང་ནང་གི་ད་ཨ་ཕ་དྲུག་ཡོད་ཚོ་གི། ད་རྒྱ་མོ་ཚ་རོང་ཟེར་གོ་ནོ། ད་ཚ་རོང་རྒྱ་གར་18ཅན་པོ། ད་ཁ་ན་ཁ་ལྟ་ལས་བྱུང་བ་ནི་མ་ར་སོང་ཡིན་ན། མ་ར་སོང་གི་སོང་གི་ད། ཀ་རྒྱ་དགོན་པ་ཟེར་ནས་བྱུང་བ་ད་ལོ་ཆེན་བཻ་རོ་ཙ་ན་འདི་དང་བོ་གི། རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་སྐབས་བ་རྒྱ་མོ་ཚ་བ་རོང་བ་རྒྱང་ཕུད་ལ་བཏང་སྟེ་ནི་ལོ་རྒྱུས་ཟིག་ཡོད་ནི། རྒྱ་མོ་ཚ་བ་རོང་བ་ད་འདི་ཟིག་གི་ལྷག་མ་ཟིག་གི་དབང་གི་ལོ་ཆེན་བཻ་རོ་ཙ་ན། ཚ་བ་རོང་བ་མ་ར་རྒྱང་ལ་བཏང་བཏང་ནོ་དེ་བཞུགས་མྱོང་ས་གི་བྲག་ཕུག་ཟིག་བཟོ། ད་དེའི་བཟོ་གྱི་ན་བཻ་རོ་ཙ་ན་གི་ཆོས་ལུགས་འདི་ཉམས་སུ་ལེན་དགོས་ནི། ད་རྫོགས་པ་ཆེན་པོ་ར་དེ་ཉམས་སུ་ལེན་དགོས་ནོ་གི། དགོན་པ་ཟིག་གོ་གི། ཀ་རྒྱ་དགོན་པ་ཟེར་ནི་ཟིག་ ད་དོ་དེ་ཐུག་ཡིན་ཆེ་འོང་ནི་དེ་ནས་ད་བཟོ་ཡིན་གྱི་ན། ད་བྲག་ཕུག་ཟིག་ཡང་བཻ་རོ་ཙ་ན་བཞུགས་མྱོང་ས་བཟོ་ནོ་དེའི་ནང་ནས་ཁུ་སང་ར་བཞུགས་ཡིན་ཆེ་འོང་ཟླ་བ་ཁ་ཤས་ཟིག་ད་དེ་ནས་ཐུགས་དམ་མཛད་ལས་ཆེ་འོང་ནི་ད་ཉམས་ལེན་ཡིན། ད་དཀོན་མཆོག་གསུམ་པོའི་ཐུགས་རྗེ་གི་ཟེར་ཡོད་གི། ད་གང་ལྟར་ཀྱང་ད་བླ་མ་ར་ཆོས་སྐྱོང་གི་འཕྲིན་ལས་གི་ད་འཚོ་བ་སྦྱོར་ནི་དེ་མོ་ཡོན་བདག་ར་ཡང་སྦྱིན་བདག་ཡང་མང་ང་བྱུང་། དེ་ནས་ད་ད་ཞིག་བཻ་རོ་ཙ་ན་བཞུགས་སའི་སྒྲུབ་ཕུག་ད་ལྟ་དེང་སང་བཟོ་འཇའ་གི་འཇོག་གི་ཞིག་དེ་མོ་ཟིག་ཡིན་ནི། ད་དེ་ནས་ད་ཁ་སང་ཟླ་བ་ཁ་ཤས་ཟིག་བཞུགས་ཡིན་ནི། ད་ཉམས་ལེན་ལ་ཟེར་སྒོམ་སྒྲུབ་ལ་ཟེར། དེ་ནས་བླ་མ་ཆེ་ནས་ནི། ད་དོར་ཀའི་ཟེར་ནས་ལུང་བ་ཟིག་གི་ནང་ན་ད་ནགས་ཚལ་ཚོ་འོང་གི་ཡོད་ནི་དེ་མོ་ཟིག་དོར་ཀའི་ལུང་བ་ཟེར་གྱི་ཟིག་དེ་མོ་ཟིག་ན་ཤིང་སྣ་སྣ་ཚོགས་བཟོ་ཡོད་ནི། ད་ས་ཡང་ཨ་ཐུར་གི་སྐྱིད་ས་དེ་མོ་ཟིག་ད་ས་བྱི་ལོ་གི་ཟླ་བ་བདུན་པ་གི་ནང་ཟིག་དེ་མོ་ཟིག་ཐོན་གཏོང་ཟིག་གོ་གི། དེ་ནས་ད་ཡར་ཁམས་གི་ཕྱོགས་འགྱོ་རྒྱུ་ཟེར་ད་ཚོ་ད་ཁམས་ཕྱོགས་ན་ད་མེ་ཏོག་བྱུང་བཏང་ཡིན་ན་ད་ལྷ་འབྲུམ་ཟེར་ནི་ད་ཟེར་ཅིག་ད་དོང་བཟོ་ད་དོ་ཚིག་གི་ནད་ཡམས་འདི་ལས་ལྷག་པ་ཟིག་ཡིན་ནི་རེད། ད་རྨ་འབུད་ཀྱི་ཡོད་ནི་རེད། ད་རྨ་ཞིག་ཡོད་ལས་སྔོ་མ་ཞིག་གི་ཆེ་བས་ནི་ད་གཟོད་ཉི་ཆེ་རྒྱུ་གི་ནང་ན་ངོ་ན་འབར་ཚག་ནི་འགྲོ་ནོ། ད་ཉི་ལ་ལ་ངོ་ན་ད་ཙིག་ནི་ཅིག་ད་ཆི་ཟིག་གོ་ནི་རེད། ད་གོ་ཐུག་ནི་འགྲོ། རྨ་གི་ཤུ་ཁ་ནི་འགྲོ་འབར་ཚག་བོ་ནོ་དེ་དོག་དེ་ཚང་མ། ད་མེ་ཏོག་ཟེར་འབྲུམ་པ་ཟེར་གོ་ནོ་འབྲུམ་པ་དེ་དོག་དེ་བུད་ནོ་གི་དེའི་ཤུ་ཁ་ནི་ད་དང་མ་ཟིག་ནད་ཡམས་དེ་ད་བ་གི་ཉི་མང་ངོ་ཆེར་སོང་ནི། ད་ཕྱིར་གི་ཡང་ང་ཚོའི་བོད་གི་ལག་རྩལ་འདི་ངར་ནི་རེད། བོད་གི་ར་ད་བོད་གི་ཟེར་གྱི་ན་ད་གི་ནད་ཡམས་འདི་ཟེར་གྱི་ན་ར་ད་ཅིག་བཟོ་ད་འགོག་ཁབ་འདི་དོག་འདི་འགོག་སྨན་ད་འོང་ཅིག་འགྲུབ་རྒྱུ་དཀའ་མོ་ཟིག་གི་ལོག་བསྡད་ནས་ད་ཚོད་ལྟ་ཡེ་ནས་ལེགས་འགྲུབ་ཡོང་རྒྱུ་རེད་གི་བསྡད་ནས་སྐབས་དེ་མོ་ཡིན་སོང་ཀ། ད་ད་གི་འབྲུམ་པ་དེ་ཟེར་གྱི་ན་ར་བོད་གི་ད་འགོག་སྨན་ཟེར་ནས་ཅང་ནི་འགོག་དེ་རྒྱབ་བས་ད་དེ་ཉིན་མེ་ཏོག་གས་བཏང་ཟེར། མེ་ཏོག་གས་བཏང་ན་ད་དེ་དོག་དེ་ཟེར་གྱི་ན་ད། ཙི་གེ་ཟིག་ཡང་མོ་ཟིག་བྱུང་བས་ཐར་སོང་ནོ་གི་རྣམ་པ་དེ་དང་ན་འོར་གི་མི་བྱུང་རྒྱུ་གི་དེ་མོ་གི་ལག་རྩལ་དྲ་ད་ཚོད་ལྟ་གི་རང་བཞིན་ནས་བ་གི་ཟིག་ཡིན་གྱི་ན་ནད་ཡམས་འདི་དོག་འདི་སྔན་ཆད་རྒྱལ་ཁབ་མང་ང་ཐོབ་མྱོང་ནས་དེ་མོ་ཟིག་དྲ་འདི་དོག་འདི་ད་བ་གི་སྡེ་བ་མང་ང་གཏོང་བའི་ད་བ་གི་ཟེར་གྲོང་མང་བ་གི་གཏོང་སོང་བའི་ཉི་ཤུ་ཆ་ལས་ད་བ་ཚ་ད་ཁ་སང་དེ་ནས་ཡར་ཧ་ཡི་གོ་ཚ་སོ་ད་དེ་མོ་ཡོད་གི་ཟེར་ཁམས་ཕྱོགས་ཕྱོགས་འདི་ན། དེ་ནས་ད་ཁ་སང་ར་ད་གཟུགས་པོ་ན་ཟུག་ཟིག་ལངས་ཆེ་བོ་ནི་ད་ཚ་ཟིག་རྒྱས་ནི་ད་མེ་ཏོག་ད་བྱུང་བཏང་ཟིག་བྱུང་ནི་ཟིག་ར་ད་བཟོ་གྱི་ན་ད་མྱ་ངན་དེའི་ཁོ་ར་ཐེབས་སོང་ཟིག་དེ་མོ་ཟིག་འདོད་ལས་ད་ལུང་བ་དེ་ཐོག་དེ་ན་རྒུན་འབྲུམ་བཟོ་ཧོང་གི་སྐྱེ་ཡོད་ནི་ད་རྒུན་འབྲུམ་གི་སྡོང་བོ་བཟོ་ཡོད་ཚ་དེ་མོ་ཟིག་ཡོད་གི་ཟིག་གོ་གི། རྒུན་འབྲུམ་གི་ཤིང་ད་ཤིང་སྡོང་ཆེ་པོ་ཡོད་མ་འདྲ་ད་རྒུན་འབྲུམ་གི་ཤིང་བཟོ་དེ་མོ་ཡོད་ཚ་ཟིག་གི་རྩ་དེ་ནས་དགོང་མོ་ཞིག་ཉལ་ཡི་དེ་ནས་ར་ན་རི་ད་བ་གི་ད་གཟུགས་པོ་ཡོངས་རྫོགས་ད་རྨ་གི་ཆེ་བའི་ད་གོ་ཟེར་ནས་ད་ལུས་རྐྱང་དང་ཆེ་བོ་ནི་ད་ན་ཟུག་ཚད་མེད་པ་ཡོད་གི་ཟེར། ད་དེ་གི་བཟོ་གྱི་ན་ད་ཚ་བ་དེ་རྒྱས་ནས་ཆེ་བོ་ནི་ད་ཨ་ཐུར་གི་སྡུག་བསྔལ་ཅན་གི་ནད་ཅིག་ཡིན་ནི་རེད། ད་ཁ་སང་གི་སྐུ་ཚེ་སྨད་ཚོ་ར་ཟེར་ཅིག་ད་མྱི་གི་ངོ་ན་ད་ཧྲེ་ཏོ་ནི་འགྲོ་སྒོ་ན་འབར་ཚག་ཡོད་ནོ་ད་དེ་མོ་ཟིག་ཙིག་ཟིག་ཡིན་དགོ་གི། དེ་ནས་ད་གདོང་ལ་སོགས་པ་རྐྱང་ངེ་ཆེ་བོ་ན་མྱིག་གི་ནས་བྱེད་མི་ཐུབ་ནས་ད་འགུལ་སྐྱོད་ཡང་མི་ཐུབ་ནས་ད་ཟ་རྒྱུ་འཐུང་རྒྱུ་ཟིག་ཆེ་ཟིག་ཡོད་ནི་མ་རེད། ཙིག་ཟིག་ཅིག་སྐུ་སྐྱེ་ཟིག་ར་ཨ་ལོ་ལེ་ཟིག་ཡོད་ནི་ད་ད་དེའི་སྐུ་ཅོ་གི་ནས་ཚར་སོང་བས་ན་དེ་མོ་ཟིག་གི་སྐབས་ཡིན་དགོ་གི། དེ་ནས་ཨ་ར་སྡེ་བ་ཟིག་ཐུག་ན་ད་ཅིག་སོང་དགོ་གི་འདུག་གོ་ད་ཚོ་ད་ད་དེ་ནས་ལུས་སོང་ནི་རེད། ད་དེ་རྒུན་འབྲུམ་གི་ཤིང་དེའི་སྟོང་བ་ནས་ད་ལུས་སོང་ནི་རེད། དེ་ནས་ཉི་མ་ཟིག་ཆ་རེ་བཟུང་དགོས་ད་ཚོ་ད་ཚ་བ་ལྷག་པར་དུ་རྒྱས་ནས་བྱུང་བ་ནི་ད་རྨ་དེ་ཐམས་ཅད་པོ་རྣག་གི་ལོག་ཡིན་ན། ད་རྨ་དེ་ཚ་ཡིན་ནི་ནང་གི་བཟོ་གྱི་ན་ཆུ་སེར་འདྲ་འདྲ་བཞུར། རྣག་གི་ལོག་དེ་ད་ཚོ་ད་ཉིན་དཀར་ལ་ཁ་ནས་ད་ཉི་མ་རྒྱབ་བཏང་ན་ཚ་བ་གི་མ། ད་མཚན་མོ་སེར་རྒྱབ་བཏང་ན་ཨ་ཐུར་གི་ད་སྣ་ཁུ་ར་དུ་ལངས་ཡིན་ན་དམྱལ་བ་གི་ཚ་གྲང་གི་སྡུག་བསྔལ་ད། ད་ཁོའི་ཐོག་བ་ཡོང་ཟིག་འདོད་ཅིག་གི་དེ་མོ་བ་གི་བཟོད་གླགས་མེད་པའི་ན་ཟུག་མྱངས་ནི་རེད། ད་མྱངས་ནོ་དེ་སོང་ནོ་མི་ད་དོན་གྱི་ཆ་ལས་སོང་ན་ད་སེམས་ཅན་གི་ནད་དེ་དོག་དེ་ཁུ་སང་གི་རང་སྟེང་ལངས་ནི་ཟིག་ཡིན་ནི་རེད། དེ་ད་ཚོ་ད་ཁུ་སང་སྨོན་ལམ་གི་ནས་དེ་བཞིན་དུ་རྒྱལ་བའི་ཆེ་བ་ནི་ད་ཁོ་གསོན་པའི་རེ་ཐག་མེད་གི་ཟིག་ནས། ད་དཀོན་མཆོག་གསུམ་པོ་གསོལ་བ་དྲག་ཏུ་བཏབ་བས་ན། ང་རང་ཉིད་ཀྱི་སྔོན་གྱི་ལས་དབང་ཐམས་ཅད་པོ་ལས་ངན་པ་ཐམས་ཅད་པོ་ར་འདིའི་སྟེང་ནས་ཅིག་དག་གི་ཞིག་ཟེར་ནས་དེའི་མི་ཚད་ཀྱི་ཡུལ་ཕྱོགས་འདི་ན་འགྲིམ་ནས་ཀྱི་ཤི་གོ་ནོ་ར་ང་དང་ང་ལྟ་བུའི་སྡུག་བསྔལ་མྱང་གོ་ནོ། འདིའི་སྡུག་བསྔལ་ཐམས་ཅད་པོ་ད་ངའི་སྟེང་ང་ཅིག་སྨིན་གི་ཞིག་ཟེར་ནས་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་འདི་ད་གཏོང་ལེན་གྱི་ཉམས་ལེན་ཟེར་ནས་བྱུང་བ་ནི། ད་བདག་ལ་དེ་དག་སྡུག་སྨིན་ཅིང་བདག་རང་གི་དགེ་བ་ར་དགེ་རྩ་གི་ཕན་ཡོན་དུ་གཞན་ན་བཏང་གཞན་གྱི་སྡུག་བསྔལ་དུ་རང་གི་སྟེང་ང་ལེན་གོ་ནོ་འདི་དོག་ད་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་རེད། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་སྡིག་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་ཞིང་སྡུག་བསྔལ་ཀུན། གཏན་བྲལ་སངས་རྒྱས་ཐོབ་པར་བྱིན་གྱིས་རློབས་ཟེར་པཎ་ཆེན་ཐམས་ཅད་མཁྱེན་པས་གསུངས་ནོ་དེ་ལྟར། ད་གཞན་གྱི་སྡུག་བསྔལ་ཁུ་སང་གི་སྟེང་ང་བླངས། ད་བདག་རང་གི་སྡིག་དགེ་ཐམས་ཅད་པོ་གཞན་ན་བཏང་ཡིན་བྱུང་ནི། ད་གཏོང་ལེན་རྒྱལ་སྲས་ཀྱི་སྤྱོད་པ། བདག་པས་གཞན་གཅེས་ཀྱི་སྤྱོད་པ་འདི་དག་འདི་བསྐྱངས་ཡིན་བྱུང་ནི། ད་གཞན་དོན་ན་བཟོ་གྱི་ན། ད་སྨོན་ལམ་རྒྱག་ཡི་ཆེ་བོ་ནི་ད་འདིའི་སྟེང་འདི་ནས་ད་ནད་ཡམས་འདི་ཅིག་ཆད་ཁི་ཞིག་ངི་སྟེང་ནས་ད་ཆད་ཁི་ཞིག་ཟེར་ནས་ཆེ་བོ་ནི། དེ་ནི་ཟིག་ར་ད་ད་ར་སི་ར་ད་ཕྱོགས་ཟིག་ཅི་ཁ་ཟིག་མགོ་ཐོག་བར་དུ་ད་འདི་ངས་བཟོད་གླགས་མེད་གི་ཟེར། ད་རང་ཁི་ཟིག་ཡིན་གྱི་ན་ད་ཕྱགས་མ་ཅི་ཁ་ཟིག་དེ་ཁེ་ནི་ནད་གི་ན་རེ་དེ་ན་ད་ཤི་འགྱོ་ནི་འདྲ། ད་ཁོང་ར་གི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གི་ད་ལྟ་བུ་ཟིག་ནོ་མ་གཏོགས་སེམས་ཅན་གི་འགྲོ་དོན་ཡིན་ནི་རེད། དེ་ནས་ད་དེ་ངས་ཐམས་ཅད་པོ་རང་སྟེང་བླངས་དེ་ནི་ཟིག་ར་ད་འབུ་ལ་སོགས་པ་ལྟ་བུའི་ཆེ་བོ་ནི་ཨ་ཁུ་བཟོ་གྱི་ན་ད་ཅིག་ཨ་ནག་ར་འདྲ་འདྲ་བྲོས་དེ་སོང་འབུ་ར་ད་ཤ་སྦྲང་ར་ཤ་སྦྲང་ར་ཟེར་གྱི་འདི་མོ་ལ་སོགས་པ་གི་ནི་ཨ་ཁུ་ལ་ཁ་ཚད་མེད་ནི་ད་དེ་ངས་དཔག་ཏུ་མེད་པ་མྱངས་ངེ་ནི་དེ་ལ་ཟེར་ནི་ད་ཉི་མ་ཅི་ཁ་ཟིག་གི་འཕྲོ་ནས་ཙི་ཙོ་ཟིག་ཚ་མགོ་ཅིག་བཞག་ནི་ཆེ་བོ་ནི་ལག་པ་བཟོ་འགུལ་སྐྱོད་ཚིག་ཅིག་ཐུབ་ཡེ་ནི་དེ་གི་ད་རྒུན་འབྲུམ་བླངས་ཡེ་ནི་ཟོས་ན་བ་གི་ཟེར། རྒུན་འབྲུམ་བླངས་ཡེ་ཟོས་ནི་དེ་ན་ད་ཅིག་ད་ལྟོགས་སྐོམ་འགྲིམ་པོ་ཙི་ཙོ་ས་ལས་ཆེ་བོ་ཕན་པ་ཙི་ཙོ་རེ་འབྱུང་ཐུབ་གི། ད་མ་གཏོགས་ད་ལངས་ཡེ་འགྱོ་མི་ཐུབ་ནི་དེ་མོ་ཟིག་གི་སྐབས་ཡིན་གོ་གི། ཧ་ར་ས་ར་ད་ཞག་26་དེ་ལས་སོང་ཟིག་གོ་གི། ཞག་མ་20་དེ་མོ་ཟིག་འགོར་རེ་ཆེ་བོ་ནི་ད་ནད་དེ་ཅིག་ད་དྲག་སོང་ཆེ་བོ་ནི་མར་ཀ་ཟོ་ནག་ཟིག་གོ་ནི་ན་ད་ཙི་ཟིག་ཅིག་དྲག་ཡེ་ན་ད་རང་ཁེ་གི་ཅིག་ཧོང་བོ་གི་བ་གི་མེ་ནོམ་ད་ད་ལངས་བཏང་ན་བ་ནི་སྐབས་དེ་མོ་ཟིག་ཐུག་གོ་གི་ར་ར། ད་བཞེས་རྒྱུ་མེད་སོང་ནི་ར་ད་ཧོ་ལྟོགས་གོ་ནི་ར་ད་བཟོ་གྱི་ན་ཁོག་སྟོང་ཡིན་ནི་ར་ད་ལངས་ཡེ་ཆ་ཡོད་སོང་ཆེ་བོ་ད་བ་གི་འགྱོ་མི་ཐུབ་གི་ཟེར། ཨོ་ད་ནད་གི་ཅིག་བཏང་བཏང་ཟིག་ར་ད་ནད་གི་བཏང་རུང་ར་ད་ལྟོགས་བྲེལ་ཤི་རྒྱུ་རེད་ཟེར་ནས་ད་ཁི་སང་གི་ཐུག་ག་དེ་མོ་ཟིག་ཁྲུང་གོའི་ད་ཚོ་ད་སྐབས་ཟིག་ག་ད་ཧོ་རོག་ཟིག་གི་ད་རི་དྭགས་ཟིག་གི་ཤ་ཟིག་ག་ཐེ་པོ་ཟིག་ཐེ་པག་ཟིག་ད་ཤ་ཐ་ལི་ཐེ་ལི་ཟིག་ཧོ་རོག་ཟིག་གི་ཁུར་ཡོང་བ་བྱུང་ན་ཁི་སང་གི་རྩིབ་དེ་སྐོབ་སེ་བཏང་བཏང་ཟིག་ད་རང་ཁེ་ཧོ་རོག་ཟིག་ཡིན་མ་རེད། ད་ཆེ་ཆུང་སོང་མ་ཟིག་འདི་མོ་ཟིག་གི་ད་ཁི་སང་ངོ་ཡིན་ན་མཐུན་རྐྱེན་སྒྲུབ་གོ་ནོ་གི་དེ་མོ་ཡིན་ནི་རེད། ད་སེམས་ཅན་གི་དོན་དུ་ཁི་སང་གི་དཀའ་བ་སྤྱོད་གོ་ནི་རེད། ད་ཁི་སང་གི་རང་དོན་ན་དེ་ལྟ་བུ་ཟིག་ཡིན་མ་ཁྲ་ད་དཀའ་བ་དཔག་ཏུ་མེད་པ་བྱ་ལས་བདག་ཅག་གི་སྟོན་པ་ཡིན་གྱི་ན་ར་བཟོ་ད་ལོ་ངོ་6་གི་བར་དུ་ཆུ་བོ་ནེ་ར་འཇའ་ནས་འགྲམ་ནས་ད་བཟོ་གྱི་ན་འབྲས་རྡོག་མ་གཅིག་གཉིས་ཟིག་ར་ད་བཟོ་གྱི་ན་རྩི་ཏོག་ཟིག་ཆུ་ནང་བརྗེ་ལས་ནི་དེའི་མགོ་འགོས་ནོ་ཆུ་ལྟ་བུ་དེ་མོ་ཙི་ཙོ་རེ་འཇུ་བས་ནི་ལོ་6་གི་བར་དུ་དཀའ་བ་སྤྱད་ནོ། ད་མངོན་པར་རྫོགས་པར་སངས་རྒྱས་ད་ན་ར་སེམས་ཅན་གི་དོན་དུ་འགྲོ་དོན་འདི་མོ་མཛད་སྲོལ་ཡོད་ནི་ད་ད་ལྟ་ར་ད་འགྲོ་དོན་ན། ད་ཞིག་དཀའ་བ་སྤྱད་ནི་ཡིན་ནི་ད་ད་ཆེ་ཆུང་སོང་མ་གི་ཧོ་རོག་གི་རྣམ་པ་ཡིན་ནི། ད་ཤ་ཧོ་རོག་གི་རྣམ་པས་ད་ད་ཞིག་བཟོ་གྱི་ན་རི་དྭགས་ཟིག་གི་ཐེ་ཚིག་གི་སང་རྩི་བ་ད་ཤ་ཟིག་ཤང་བཏང་ནི་ད་འདི་ཆེན་པོ་འདི་དོག་འདི་ཁིར་ཀ་ཤ་དུ་ཁ་རག་ནི་དཀའ་བ་ཐོན་བཏང་ན་དེ་ཅིག་རག་ར་གོ་ནི་ས་གོ་ཨ་ཟེ་སུ་ཟེ་ནོ་སུ་གི་མ་དུ་སོང་བཏང་ན་ར་ཡང་ར་གི་ཆག་ར་ཆག་རེ་ཁ་གྱི་གོ་ནི་དེ་མོ་གི་གནས་སྐབས་ཟིག་ཡོད་ལ་དེ་ལྟ་ར་ད་ཅིག་ཡང་མ་ཟིག་ཁ་རག་གོ་ནི་སྐབས་ཟིག་གོ་གི་ད་དེ་དོག་དེ་ད་ད་རི་དྭགས་གི་ཐེ་དེ་དོག་དེ་རྩིབ་དེ་ཤང་བཏང་ནི་ད་དེའི་ཤ་དུ་ཅིག་ཟོས་ནི་བྱུང་ན། དེ་ནས་ད་ཤ་འདི་དོག་འདི་མ་ཚར་གོང་ད་མ་ན་ཅིག་གྲོང་ཟིག་ག་ད་ཅིག་སྡེ་བ་ཟིག་གི་ནང་ཅིག་ཐོན་ཐུབ་ཟིག་ད་བྱ་དགོས་ཀྱི་རེད་འདོད་ལས་བྱུང་ན་ད་འོ་ཆོ་ཟིག་ག་ཁེ་ནས་ད་བཟོ་གྱི་ན་ཆ་ཁི་ཆ་རྒྱག་ཡིན་ནས་བྱུང་ན་ད་མོ་ཡིན་ནས་མ་ར་ད་ཅིག་འགྱོ་ཐུབ་མི་ཐུབ་ཟིག་སོང་རེད་ད་ཚོ། ད་ཤིང་ཏོག་དམར་བོ་ཡོད་ས་གི་ལུང་བ་ཟིག་ག་ཐོན་བཏང་ཟིག་སྡོང་བོ་གི་མགོ་ན་སིལ་ཏོག་དམར་བོ་ཏག་ཏག་གི་ད་ག་ཟོ་ཅིག་ཟ་རྒྱུ་འདོད་ལས་བྱུང་ན་སིལ་ཏོག་དམར་བོ་ཟིག་ཟོས་ད་ཚོ་ཡང་ན་མ་སོང་ཟིག་སིལ་ཏོག་དམར་བོ་དེ་དོག་ད་ཟ་མི་ཉན་ནས་ད་དུག་ཟིག་ཡིན་གོ་གི། ད་ཟེར་ནི་ཟིག་ད་ཁོག་པ་བཤའ་ཡིན་ནི་བྱུང་ནི་ཡང་བ་གི་ཁོག་ན་བཤའ་རྒྱུ་ཅང་ཡོད་ནི་མ་རེད་དྲ་ཡེ་ཟིག་ཡོད་ནི་མ་རེད་དྲ་ད་རྒུན་འབྲུམ་རེ་ཟོས་ནི་དེ་ནོ་མ་གཏོགས་ཡེ་ཟིག་ཡོད་གོ་ནི་མ་རེད་དྲ་ད་མ་ར་བཤའ་ཡིན་ནི་བྱུང་བ་རྒྱུ་ཟིག་རྒྱལ་ཡིན་ནི་རྒྱལ་ཡིན་ནི་ཡང་བ་གི་ཨ་ཐུར་གི་ད་གྲོང་ལ་གྲོང་ལ་ཡིན་ནི་དེ་ངས་དཔག་ཏུ་མེད་པ་ཟིག་མྱོང་བ་ཟིག་ལས་མ་ཟད་བཏང་ན་ཤི་དགོས་ན་ཤི་རྒྱུ་ག་གེ་ཟིག་ཡོད་གི། ད་ཤི་རྒྱུ་རེད་འདོད་ནི་དེ་གི་ཤི་ཁ་མི་ཉན་གི་ཟེར་ནོ། ད་ཡང་དེ་ལྟ་བུའི་སྡུག་བསྔལ་ཟིག་ཡང་དཔག་ཏུ་མེད་པ་ཟིག་མྱངས་བྱུང་ན་ཡང་མྱངས་བཏང་ཟིག་དེའི་སྐབས་དུ་ལྡོག་སྟེ་ཁི་སང་ཡིན་གྱི་ན་དབང་བོ་གི་ནི་ཤོར་རེ་བྱུང་ན། དེ་ནས་བྱུང་ན་ད་ནད་རོ་དག་ནི་ཕྱིར་ར་ཅིག་ལྡང་ཆེ་ཟིག་ནི་ད་ཞིག་དེའི་ནད་དེ་རྨ་དེར་ག་ཟོ་ར་ཡང་ཕྱིར་ར་ཅིག་བཟོ་གྱི་ན་ཅིག་ནག་ཆེ་ཟིག་རྨ་རེ་ཟོག་ཅིག་ལོག་བྱུང་ན་ཕྱིར་ཁོ་རེ་དེ་མོ་ཟིག་གི་ནས་བཏང་ཟིག་ད་བཟོ་གྱི་ན་སྐབས་དེ་མོ་ཟིག་ད་གཉིད་ལམ་ཟིག་གཉིད་ཟིག་ཁི་སང་དབང་བོ་ཞིག་ཤོར་སོང་ན་ནི་འདྲེ་ནི་ན་དེ་མོ་ཟིག་སྐབས་ད་གཉིད་ལམ་ཟིག་གོ་ནི་ན་འཕྲིན་ནང་དེ་མོ་ཟིག་ད་ཤ་མདོག་བཟོ་ཙིག་ཟིག་བཟོ་གྱི་ན་ད་སྨུག་པོ་ད་ཅིག་དྭངས་མོ་དེ་མོ་ཡིན་ནི། གོན་རྒྱུ་སེར་རོ་གོན་ནི་དེ་མོ་ཉི་ཟིག་རྩི་བ་ཡོང་ད་ལས་བྱུང་བ་ན། འོ་ནམ་མཁའ་ནས་ད་སྒྲ་ཟིག་ད་ཆི་མོ་ཟིག་གྲག་གི་ཟེར་ན་ད་ཟིག་མི་མཐོང་བའི་སྒྲ་ཟིག་གི་ད་ཟ་མི་རུང་བའི་ཤིང་ཏོག་དུག་ཟིག་གོ་ནོ་རེད། འདི་ཟ་མི་ཉན་ཟེར། ཟ་མི་ཉན་འདྲ་ར་ཟེར། དུག་སྨན་དུ་གྱུར་བའི་སྐྱེས་བུའི་ཁྲོ་ལྟ་བུ་ལ་ཡང་ན་སྐྱོན་མེད་ཟེར་ནས་ཧ་ཧ་ཟེར་ནས་བྱུང་ན་དེ་མོ་སྒྲ་ཟིག་གི་ནི་ཀྱག་དང་ད་ཟིག་གོ་གི། ད་ཁིར་སང་གི་སྣང་བ་ཟིག་དེ་མོ་ཟིག་བྱུང་བྱུང་ཡ། ད་འདི་དོན་དུ་ད་ཁིར་སང་གི་ཁུ་ནོ་དུ་ཆི་ཟིག་གི་རྐྱེན་ནས་མ་ཤེས་ཟིག་ར། ད་ཡིན་རྒྱུ་ཤིང་ཏོག་དམར་ཅོ་དུ་དོག་དུ་ཟོས་བཏང་ནོ་གི་དེའི་དུག་རོ་རེད་ཟེར་ནས་བྱུང་ན་ད་ད་ཁིར་སང་གི་ཤེས་སོང་། དེ་ནས་ད། ད་བཟོ་གྱི་ན་རོ་མཆོག་ལྡན་པ་བདུད་རྩིའི་ཟས། ད་ནི་ལུས་སྦྱངས་བདེ་བར་འབར་ཟེར་ནས། ཆོས་ཤིག་འགྲོ་བའི་དགའ་སྟོན་གྱིས་ཟེར་བ་དེ་མོ་ཟིག་གི། དགྲ་ཟིག་བྱས་ཏེ་ཡང་ཁ་སང་ད་གཉེན་འདྲ་མོ་ཟིག་གོ་ནས་ནི་ད་དབང་ཤོར་ད་ནོ་ད་ཤ་ས་ལས་ཆེན་མོ་ནི། ད་དུས་སྨན་དུ་གྱུར་པའི་ཏིང་ངེ་འཛིན་ལྟ་བུ་འདི་མོ་ཞིག་ད་རེས་ཆེན་མོ་དཀོན་མཆོག་ལ་གསོལ་བ་ཟིག་བཏབ་ནས་ར་ནད་དེ་ཟློག་ཐུབ་ནས་རིམ་གྱིས་དྲག་ནས་ཆེན་མོ་ནི་ད་སྐྱོན་མ་བྱུང་ཟིག་དེ་ནས་ད་མ་ར་ཁོ་རེ་ཆེན་མོ་ནི་ད་ལུང་བ་དེའི་མདོ་མ་ར་སོང་རེ་ད་ཚོ་ད་རོང་ཁོག་ཡིན་གོ་གི། ད་རོང་ཁོག་དེ་བརྒྱུད་ལས་ནས་ཆེན་མོ་ནི་སོང་རེ་ད་ཚོ་ད་ད་སྟོད་ཐུང་སེར་རོ་གོན་ནས་མྱི་ཟིག་ཧ་འགྱོ་གོ་ནོ། དེ་མོ་ཟིག་ཡོད་གོ་གི། ད་དེའི་རྫ་ཅིག་ཨ་ཆོ་ལང་འདོད་ལས་ཆེན་མོ་འདི་མན་ཆད་ན་ད་སྡེ་བ་ར་མྱི་ར་ད་ཨ་ཡོད་འདོད་ལས་ཆེན་མོ་ནི་མ་ར་ཅིག་དེའི་རྫ་འདི་མོ་དེ་ལས་སོང་ནོ། ད་དེ་ཕྱིར་དེ་བཟོ་ཡེ་བཟོ་ར་ནས་མ་ར་ཙིག་ཟིག་མ་རེ་སོང་ཆེན་མོ་ད་རྡོ་ཕ་ལོང་ཆེན་པོ་ཟིག་གི་ལ་ཁ་འོང་ལྕགས་བྱས་ནས་ནི་ད་ཁིར་སང་ཨ་གི་གི་འདི་ཁིར་སི་གི་ད་དེ་ཐུག་ནི་ཟིག་ར་ཅིག་སེམས་མ་དགའ་རྒྱུ་ཟིག་གི་ནས་ཡོང་ཆེན་མོ་ནི་ད་སྐད་ཆ་ཟིག་དྲིས་ནས་ནི། ད་འདི་ནས་མ་ར་སོང་ན་ད་ཉེ་ར་ལོང་འདི་ད་ཞིག་ཡོང་གྱི་ན་སྡེ་བ་ར་འདི་མོ་ཨ་ཡོད་ཟེར་ད་ཚོ་ད་ཁྱོད་འདི་ནས་མ་ར་སོང་ཟེར་ནི། སོང་ར་ད་སྡེ་བ་ཟིག་ཡོད་ལ་སྡེ་བ་དེའི་ལྟག་རྒྱབ་ན་ད་སྒྲུབ་ཕུག་ཟིག་བྱིན་རླབས་ཅན་ཟིག་ཡོད། ཁྱོད་དེ་ནས་བཞུགས་ཟེར་ནོ། ང་ཙིག་ཟིག་ཁོམ་གི་མེད་ཟེར་ནོ། ཁོམ་གི་ཞིག་ར་ང་ཁྱོད་ཐེམ་ཆེན་འཇོ་ར་ཟེར། ང་ཁྱོད་རོགས་ཡེ་ཟེར་ནས་ཆེན་མོ་དེ་མོ་ཟིག་ཟེར་དང་ཆེན་མོ་ནི་ད་གར་སོང་ཆ་མེད་ནས་ནག་ཧྲིབ་ཟིག་ཨ་བུ་ད་ཟེར། ད་ཡིན་རྒྱུ་དེ་ད་ཞིབ་ཏག་ཟིག་ཡིན་གོ་གི། དེ་ནས་ཁོ་མ་ར་ད་དེ་ཟེར་ནོ་ལྟར་མ་ར་སོང་བའི་ཐ་ཚོ་ད་དེ་མན་ཆད་ཅིག་ན་ཅིག་ར་ཟིག་ནག་པོ་ཆེན་པོ་ཟིག་གི་ནི་ད་བ་ཟིག་གོ་ག་ད་ག་ཡི་བ་ཟིག་གི་ད་ར་ར་ད་མགོ་ར་རེད། མགོ་ར་ཟིག་ཆེན་པོ་ཟིག་གི་ཆེན་པོ་ནི་ལུག་མེད་ནི་ད་ཟོག་རྐྱང་རྐྱང་ཡོད་ནི་དེ་མོ་ཁྱིམ་ཚང་ཟིག་གོ་གི་ཟིག་གོ་གི། དེའི་ཐད་ཀ་དེ་སོང་ཆེན་པོ་ནི་དེ་ནོ་ད་རྒད་པོ་ཟིག་སི་ར་སྔ་ན་ཡོང་གི་ཟིག་གོ་གི། རྒད་པོ་དེ་ཐོག་དེ་ད། ཨ་རོ་རྒད་པོ་ད་ང་ཐོར་བ་བྱུང་བ་དང་ནི་ཡིན་ཟེར་ནས་ད་མེ་ཏོག་བྱུང་བཏང་ར། ཁྱེད་ཀ་ཐོར་བ་འཛེམ་ཨ་དགོ་ཟེར་ནས་ད་ཐར་བཏང་ན་འཛེམ་དགོ་ནི་མ་རེད། ཐར་མེད་ན་ད་འཛེམ་དགོ་ནི་རེད། ད་ད་བྱུང་མེད་ནི་ཟེར་ན་འགན་འཇོག་ནི་རེད། ད་འགན་ནི་ལྕགས་ཅི་ཟེར་ནི་རེད། ད་དེ་ཁེ་ནི་ཅིག་དྲིས་ད་ཚོ་ད་ཁོང་ཀ་ད་ཐར་རེད་ད་འོ། ཁོང་ཀ་འཛེམ་མི་དགོ། རང་ག་བུ་ལ་ཤོག་ཟེར་ནས་བྱུང་ནི་རྒད་པོ་དེ་ད་ཟེར་གི་ཟེར། དེ་ནས་ད་ར་ཁྱིམ་ཚང་དེ་སོང་ད་ཚོ་ད་ཟ་མ་ཟིག་སྟེར་གི་ཟེར། ཅིག་ཇ་ཟིག་སྟེར་གི་ཟེར། ཇ་ཟིག་བླུགས་ཡས་དེ་ད་ཚོ་ད་ཡུལ་ཟིག་ཅང་ཞེས་ཡོད་ནི་མ་རེད། གཅིག་བླུགས་ཡས་ནི་དེ་གཅིག་འཐུང་ནི་ཟིག་ར་ད་ཆུ་འདི་མེད་ལ་མགོ་ཡི་ཟིག་ཁོ་རེ་ཅང་ནི་ད་ཁོང་ཀ་རྒྱག་སོང་ཟིག་ཟེར། དབང་ཤོར་སོང་ཟིག་ཟེར་ནི། དབང་ཤོར་རེ་ཙིག་ཟིག་མཛའ་མོ་ཟིག་འགོར་སོང་ས་ཁོ་ཕྱིར་ཁོ་རེ་དབུགས་ཟིག་ཡོང་ད་ཚོ་ད་སང་གི་བཟའ་མི་ཚང་མ་ང་གི་བཟོ་ཐག་གི་ཟེར། ད་ཁོ་སྙིང་རྗེ་ནི་ཅང་ནི་ངས་ནི་ཨ་བོ་འདི་སྙིང་རྗེ་ཟེར་ནི་ཅང་ནི་དེ་དེ་ཟེར་ནི་ནི་ང་གོ་གི་ཟེར། དེ་ནས་ད་ཁོ་ཕྱིར་དབུགས་ཟིག་ཡོང་ནི་ཟེར་ན་ཁྱོད་དགའ་ཡིན་ནི། དེ་སང་དེ་ནས་ཉི་མ་གཉིས་བསྡད་ལ་ཟེར། ཉི་མ་གཉིས་བསྡད་བཏང་ཆེ་བོ་ནི་ད་ཁོ་འདི་ནས་ཅིག་གི་སྒྲུབ་ཕུག་ཟིག་ཡོད་ཟིག་གི་ར། ཡང་ན་ག་ནས་ཉི་ཟིག་ཐུག་ནི་ཁོ་འདི་ལུང་བ་འདིའི་ཧ་ན་སྒྲུབ་ཕུག་ཟིག་ཡོད་ཟིག་གི་ར། སྒྲུབ་ཕུག་དེ་ཐོག་ཏུ་གང་ན་ཡོད་ནི་ནོ་ཟིག་ཅིག་དྲིས་རིས་ད་ཚོ་ད་ཉི་དེའི་ད་ཡར་ནང་གི་ལུང་བ་ག་ན་སྒྲུབ་ཕུག་གང་ཡོད་གཉིས་ཡོད་ཟེར་ནས། ད་གི་དེའི་ཁ་གོ་མོ་དོག་ནང་གི་ད་ཞིག་བཟོ་གྱི་ན་ང་ན། ལོ་ཆེན་བཻ་རོ་ཙ་ན་གི་སློབ་མ་ཡེ་གྲྭ་སྙིང་བོ་ཟེར་གོ་ནོ། ད་འདི་ལོ་རྒྱུས་སྟེང་གི་མྱི་སྣ་གལ་ཆེན་ཟིག་ད་ཞིག་སློབ་དཔོན་རིན་པོ་ཆེ་གི་རྗེ་འབངས་25་གི་ནང་གི་གཅིག་རེད། ད་འདི་རྒྱལ་མོ་ཡེ་གྲྭ་སྙིང་བོ་ཟེར་གོ་ནོ། རྒྱལ་མོ་ཚ་བ་རོང་གི་ཡེ་གྲྭ་སྙིང་བོ་ཟེར་གོ་ནོ་དེ་དོག་ཏུ་སྒྲུབ་ཕུག་ཁ་གོ་མོ་ནང་གི་དུ་ཞིག་མྱོང་ནི་རེད། སྒྲུབ་ཕུག་གོང་མོའི་ནང་ནས་ད་སྔན་ཆད་ཨོ་རྒྱན་རིན་པོ་ཆེ་ཞིག་མྱོང་ནོ་གི་དུ་མོ་ད་ཁ་དཔེ་ཡོད་ཟེར་ནས། དུ་ཟེར་ཟེར་རྒད་པོ་དེ་མྱིང་ཁྱོད་མྱིང་ཆི་ཟེར་ནས་ཟེར་ད་ཚོ་ངི་མྱིང་ག་ཆི་སྐྱབས་ཟེར་ཟེར་ནས། དེ་ནས་ད་ཉི་མ་གཉིས་བསྡད་བཏང་ད་རྒད་པོ་དེ་ཁོ་ཡ་ར་དེ་ཅིག་ཁྱིལ། ད་ཅི་ན་ཅིག་ད་འཇའ་གི་ད་གི་ཅིག་འཇོག་དགོས་ཟེར་ནས་ཆེ་བོ་ཡིན་གི། ད་ངོ་མཉམ་ཟིག་ཅིག་ཐོག་ཡིན་ན་ཟེར་ཟིག་མཛའ་ས་གོ། དེ་ནས་ཡ་ར་སྒྲུབ་ཕུག་དེ་དོག་དེ་ཅིག་ལྟ་གི་སོང་ད་ཚོ་ད་ད་སྒྲུབ་ཕུག་འགྲིག་གི་ད་གོ་གི། ད་ད་ཞིག་རྒད་པོ་ཟིག་ཀེ་ར་ཁྱོད་དེ་ནས་སྡོད་ད་ར་གི་ཁྱོད་མཐུན་རྐྱེན་སྦྱོར་ར་ར་ཟེར་ཡོད་ནི་རེད། དེ་དང་ན་ད་དེའི་དགོང་མོ་དེ་དོག་དེ་ད་ཁོ་འདི་ག་དང་། ད་ཟེར་ད་ཚོ་ད་ཁྱོད་འདི་ནས་དེ་དགོང་སྡོད་དྲ་ར། ད་ཁོ་གཉིས་ཀའི་ནང་ཁ་ཁྱོད་ཅིག་ཟ་རྒྱུ་ཟིག་ར་གོན་རྒྱུ་ཟིག་ཁྱེར་ར་ཡོང་ཟེར་ནས་ཁྱོད་རྒད་པོ་ཧ་བ་གཉིས་ཀས་ད་ཟེར་ནས་ཁྱོད་ནི། ད་ཁོའི་བྲག་ཕུག་དེ་ནང་ཚོ་དེ་ད་ཚོ་ད་སྐུ་འདྲ་རྙིང་བ་ཆ་རེ་བཟོ་ར་ཡོད་གི་ཟེར་གོ་གི། ད་དང་མ་གི་ཅིག་བྲག་དེ་ངོ་ངོ་ན་ཞབས་རྗེས་བཟོ་འདྲ་འདྲ་ཕྱག་རྗེས་བཟོ་འདྲ་འདྲ་ད་རང་བྱོན་འདྲ་འདྲ་དུ་མོ་ར་ཡོད་གི་ཟེར་གོ་གི། རྒད་པོ་ཡོད་སོང་ཞིག་ཉིན་གི་ད་ཧ་བ་གཉིས་ཀ་གཡག་ཟིག་ག་ད་བྱུང་བ་གི་ད་ཅིག་བཟོ་གྱི་ན་ཡང་སྲིད་ད་ཅིག་རྟེན་འདྲ་འདྲ་ཞིང་རྟེན་འདྲ་མ་དུ་མོ་ཟིག་ར་ཡང་སྲིད་འདྲ་འདྲ་ལ་གང་འགེབས་རྒྱུ་དུ་མོ་རེ་བཟོ་ཟེར་རྒྱུ། ད་ཟ་རྒྱུ་ཙག་གི་ཙིག་རེ་བཟོ་ད་ཅིག་སྐུ་སྐྱིད་པོ་ར་དུ་ཐམས་ཅད་པོ་ཁྱེར་རེ་ཡོང་བའི་ཆེ་བོ་ནི་ད་ཁི་གཉིས་ཀས་ད་བྲག་ཕུག་ཞུ་མོ་དེའི་ནང་ནས་ད་ཁི་སང་ཉལ་ས་ཟིག་བྱས་ནས་ཐབ་ཀ་ཟིག་བཟོ་བཙུགས། དུ་མོ་ཡི་དང་ཆེ་བོ་ནི་ད་ཇ་ཟིག་བཟོ་སྐུ་ཡི་ཀི་ཅི་ཅིག་འཐུང་བའི་དེ་ཟ་བཟོ་ད་ཨ་ཐུར་གི་སྐྱིད་པའི་སྣང་བ་ཟིག་ཤར་རེ་ཆེ་བོ་ནི་ད་ལྕགས་ཅིག་གི་སྐྱིད་པོ་ཟིག་བྱུང་བའི་ཆེ་བོ་ནི་དེ་ནས་ད་ཁི་སང་ཞག་མ་ཆ་ཅིག་ག་དེ་ནས་བསྡད་ལས་དེ་ཟ་བཟོ་ད་དགེ་སྦྱོར་ཕེབས་ཐལ་ཟེར་ནས། དེར་བ་ད་ངན་གི་ད་ཉེ་དུ་དོག་དག་ཞིག་ཡོང་བ་ན་ཆུང་ཉེ་དུ་དོག་དུ་གཞི་བདག་ཟིག་ཡིན་གོ་གི། ད་ཞིག་གཞི་བདག་ཁི་སང་དང་བོ་ཐིག་ན་ཁྱོད་ཁི་ཁྱོད་མཐུན་རྐྱེན་ཟིག་སྦྱོར་ཟེར་ནོ་གཞི་བདག་དུ་དོག་དུ་ཡོང་བ་ན། ད་ཁོ་ས་ཆ་འདི་གཞི་བདག་ཡིན་ཟེར་ནས། ད་ཁྱོད་རབ་ཡིན་ན་ཁྱོད་འདི་ནས་ལོ་གཅིག་ག་སྡོད་ཟེར་ནོ། གི་མིན་ན་ར་ད་ཟླ་བ་ཁ་ཤས་ཟིག་ག་སྡོད་དྲ་ར་ཁོས་འཚོ་བ་སྦྱོར་ར་ཟེར་ནས་བྱུང་ན། དེ་ཟེར་ནས་བྱུང་ད་ཁོས་ཡི་རང་ཟིག་འདི་ཁོ་མེད། ད་ཁོ་ཟླ་བ་གསུམ་མ་འདུག་ག་ཟེར་ནས་འདི་ཁོས་ཁས་བླངས་ནི་ཟིག་ད། ད་ཤི་གི་བཟུང་གྱི་ན་གཞི་བདག་དེ་དོག་དེ། ད་ཁོས་ཁྱོད་མཐུན་རྐྱེན་སྦྱོར་ཟེར་དང་ད་མྱི་དེ་དོག་དེ་ཕྱིར་ཡོང་རྒྱུ་མེད་གི་ཟེར་གོ་གི་ར། ད་ཕྱིར་རེ་སོང་ན། ད་ཤི་གི་རྒད་པོ་ག་ཆི་སྐྱབས་གི་ཨ་བ་དོག་ད་གཞི་བདག་གི་སྐྱེས་བསྡད་ནོ་ཟེར་རྒྱུ་གཞི་བདག་ཁོ་ར་སོང་བསྡད་ནོ། ད་དེ་དོག་དེ་ཡིན་ཟེར་གོ་གི། ད་ཤི་གི་གཞི་བདག་དེ་དོག་དེ་རྒད་པོ་ག་ཆི་སྐྱབས་ཁུར་ག་ད་ཞབས་ཕྱི་སྒྲུབ་གོ་ནོ་ཡོན་བདག་དེའི་ཨ་བ་ཡིན་གོ་ཚ་གི། ད་དེའི་མཐུན་རྐྱེན་སྦྱར་རེ་ཆེན་བོ་ནི་ད་ཟླ་བ་གསུམ་མ་ད་ལོ་ཆེན་བེེ་རོ་ཙ་ན་མ་རེད། འདི་རྒྱལ་མོ་གཡུ་སྒྲ་སྙིང་པོ་གི་སྒྲུབ་ཕུག་ར་སློབ་དཔོན་པདྨའི་སྒྲུབ་ཕུག་དེ་ནས་ད་མཚམས་ལ་འདྲེ་བཟོ་སོང་བ་ནི་སློབ་དཔོན་རིན་པོ་ཆེ་གི་སྒྲུབ་ཕུག་གི་ད་ཞིག་ལད་མོ་ནང་གི་བཟོ་དེ་མཚམས་ལ་འདྲེ་གཡོག་པ་ཡོང་བ་དེ་ན་ཙིག་ཟིག་སྐྱིད་པོ་ར་ཐབས་དེ་གཡོག་ཡིན་གོ་ཚ་གི། དེ་ནས་ཕྱིར་ར་སོང་བ་ད་རྒད་པོ་ཟླ་བ་གསུམ་འགོར་ནི་ཟིག་རྒད་པོ་ག་ཆི་སྐྱབས་སང་སོང་ནི་ཡང་ཞག་མ་10་ཐམ་པ་དེ་དང་ཆེན་བོ་ནི། ད་ཁི་ཚོ་ད་དེ་རི་ཀ་ཁྱིམ་མཚེས་ར་དེ་ཐམས་ཅད་པོ་ཡང་ལས་འབྲས་བཟོ་ཟེར་གྱི་ད་སྐྱབས་འགྲོ་ལ་སོགས་གི་ཐུན་མོང་གི་ཆོས་དེ་བཟོ་བྱེད། དེ་ནས་ད་ཁི་ཆོས་ཅིག་ད་འབུལ་བ་བཟོ་འཇོག་གོ་ཟེར་གི་འབུལ་བ་གི་ཕྱོགས་དེ་མ་བླངས་ད་ལས་ཆེན་བོ་ནི་ད་གྲོ་ཁ་ཙིག་རེ་བྱིན་ནོ་དེ་དོག་དེ་ཁྱེར་རེ་ན་ད་བཟོ་གྱི་ན། ཉི་མ་གཅིག་གི་བར་དུ་རྒད་པོ་སྐྱ་ཡིན་ནས་ཀྱང་ད་ཚ་ཁོའི་ཕྱོགས་སོང་ཟིག་ཟེར་ནས་ད་ར་ཚ་ཁོ་སོང་སོ་དེ་དོག་དེ་ནང་ཀ་ད་བཤད་ཀྱི་རེད། དེ་ཁོང་མཚམས་དུ་མོ་ཟིག་གི་འཇོག་པ། བཀྲ་ཤིས་བདེ་ལེགས།